ཡ། ཧའི། ཧའི། བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དེ་ལ་ངེད་ཀྱི་དེ་རིང་ཊོག་ཤོ་དེ་ནང་ལ་ཁྱེད་རང་སྐུ་མགྲོན་དང་པོ་བྱས་ནས་ཕེབས་པ་དེ་ལ་དུས་ཚོད་ཅིག་བཏོན་ནས་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ག་བ་ག་བ་ད་དགའ་དགའ་ཕེ་མི་ལི་ཡིས་ང་ལ་རྒྱབ་སྐྱོར་གནང་བ་ཙམ་གྱིས་ཐུགས་རྗེ་ཤིན་ཏུ་ཆེ། ཨ་ནི་རྣམ་པ་ཚོ་ད་ལྟ་གཟིགས་མོ་གཟིགས་མཁན་ཚོ་ཡང་ང་གཉིས་བར་དུ་ལ་སྐད་ཆ་ཏིས་ནོར་མལ་འགྲོ་མང་པོ་བཤད་ཀྱི་རེད་རོ། ཁ་ཅིག་ལབ་ན་ང་གཉིས་ཟུར་ལ་ལབ་ན་ད་ནམ་རྒྱུན་དུ་འདྲེ་ཐད་ཀར་རྒྱང་སྲིང་ན་ང་གཉིས་སྐད་ཆ་མང་པོ་བཤད་ཚར་རེད་ངས་ནི་ཡོད། དེ་ཕྱིན་ནས་ཡང་ཏིས་རྣམ་པ་ཚོ་ཡང་མོ་སྐད་ཆ་བཤད་སྟངས་འདི་ཞེ་ན་ཚོ་ཤེས་ཀྱི་འདུག་ཨེ་འདྲ་མ་བསམ་རོགས་གནང་ཞུ་ཡས་ར། ང་གཉིས་བར་དུ་ལ་ཏིས་ཞིག་སྣང་མེད་འདྲ་བོ་ཤོར་སྲིད་ཀྱི་རེད་ཕར་ཚུར་གཉིས་ཀ། So བསྟན་འཛིན་ཡེ་ཤེས་ལགས་དེ་རིང་ད་གྲ་སྒྲིག་ཡིན་ན། མི། ཨོ་ཀེ། ཨོ་ཀེ། ད་ང་ཚོའི་དེ་རིང་Talk Show with the Gaga Family དེ་ང་ཚོའི་སི་ཛིན་10པ་གི་ཨེ་པི་སོཌ་དང་པོ་དེ་ང་ཚོས་འགོ་བཙུགས་བཞག་ཡོད་ར། ཨ་ནི་མི་ག་ལེ་ག་ལེ་ཕེབས་བསྡད་ཀྱི་རེད། ཨ་ནི་བསྟན་འཛིན་ཡེ་ཤེས་ལགས། ད་ཁྱེད་མིང་བསྟན་འཛིན་ཕུལ་བསྟན་འཛིན་ཡེ་ཤེས་ལགས་རེད་བ། ཨོ་ཀེ། ཨ་ནི་བསྟན་འཛིན་ཡེ་ཤེས་ལགས་དང་པོ་དེ་ལ་ང་ཚོའི་དེ་རིང་གི་ང་ཚོའི་ཊོག་ཤོ་དེ་འགོ་མ་བཙུགས་སྔོན་ནས་ང་ཚོའི་གི་ད་མི་མང་ལ་ཁྱེད་རང་གི་ངོ་སྤྲོད་ཐུང་ཐུང་ཅིག་བྱེད་རོགས་བྱེད་དང་། ལགས་སོ། ཨ་ནི་ངའི་མིང་ལ་བསྟན་འཛིན་ཡེ་ཤེས་ཡིན་ར། ཨ་ནི་ང་ད་ལྟ་ལྡེ་ར་ལྡུན་ལ་ཡོད། ཨ་ནི་ད་ལྟ་དགའ་དགའ་ཕེ་མི་ལི་གི་ཨ་ནི་ཊོག་ཤོ་ལ་ཨིན་ཝའིཊ་བྱས་ནས་ཨ་ནི་དགའ་དགའ་ཕེ་མི་ལི་རྒྱབ་སྐྱོར་གནང་བ་ལ་ཐུགས་རྗེ་ཤིན་ཏུ་ཆེ་ལབ་ཡ་ཡིན་ར། ཨ་ནི་མི་མང་ཚང་མ་ལ་ཨ་ནི་ས་པོར་ཊི་བྱས་ནས་ཨ་ནི་ང་ལ་ས་པོར་ཊི་བྱེད་མཁན་ཡོད་རེད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ད་རང་ཡིན། Yes. ཨོ་ཀེ། ད་རྣམ་པ་ཚོས་ཀྱིས་བསམ་སྲིད་པ་རེད་ར། མོ་རང་ཧ་གོ་མཁན་བྱས་ན་ཧ་གོ་གི་རེད། ཡང་ཧ་མ་གོ་མཁན་བྱས་ན་ད་མོ་སུ་ཡིན་ན་མོ་ག་རེ་བྱེད་ཀྱི་ཡོད་ན་མོ་ལ་ག་རེ་ཊེ་ལེན་ཊི་ཡོད་ན་བསམ་ཨེ་འདྲས་ཀོ་ཤན་མཱག་བྱས་ནས་བསྡད་ཡོད་སྲིད་པ་རེད་ར། ང་རང་པའི་ནམ་རྒྱུན་དུ་ཨེ་འདྲས་མི་གཅིག་གིས་ཊོག་ཤོ་སྐད་བཏང་དུས་སྐབས་སུ་མི་ཕར་ཕྱོགས་དེ་གེ་སི་ཊི་དེ་ངོ་མ་ཤེས་ན་ང་ཡི་ཀོ་ཤན་མཱག་མང་པོ་སླེབས་ཀྱི་ཡོད་ར། ཨ་ནི་རྣམ་པ་ཚོས་ཡང་མོ་རང་ཧ་མ་གོ་མཁན་དེ་འདྲས་ཡིན་ན་ཨ་ནི་མོ་རང་གི་ཊེ་ལེན་ཊི་དེ་ག་ལེ་ག་ལེ་མཐོང་གི་རེད། ཁྱེད་རང་ཚོ་མུ་མཐུད་ནས་གཟིགས་རོགས་གནང་རོགས། ཨོ་ཀེ། ཨ་ནི་མོ་རང་ལ་ད་ལྟ་ངེད་ཀྱིས་དེ་ནི་མ་འགོ་མ་བཙུགས་སྔོན་ནས་མོ་རང་གི་ད་དེ་རིང་ང་ཚོས་སྐད་ཆ་མང་པོ་མང་པོ་བཤད་མེད་ར། མོ་རང་གི་ཊེ་ལེན་ཊི་དེ་ང་ཚོ་གི་མི་མང་ལ་མར་ཁྱབ་བསྒྲགས་མི་མང་གིས་མཐོང་ཐུབ་ཡ་ཆེད་དུ་ང་ཚོས་འདི་གང་ཐུབ་ཐུབ་མོ་རང་གི་ད་ཁ་ལོ་རྩལ་འདི་མར་སྟོན་ཡ་གི་ཐབས་ཤེས་བྱས་རེད་ར། ཨ་ནི་དང་པོ་དེ་ལ་ངེད་ཀྱིས་ད་ལྟ་མོ་རང་ལ་ཡུ་ཊུབ་ཆེ་ནལ་སྦས་ཡོད་རེད། མོ་རང་གི་ཅིག་ཡུ་ཊུབ་ཆེ་ནལ་ནང་ལ་མོ་རང་གི་ཀ་བར་སོང་དང་དེ་འདྲ་མང་པོ་བཏང་གི་འདུག་རྣམ་པ་ཚོས་མོ་ལ་རྒྱབ་སྐྱོར་གནང་རོགས་གནང་རོགས། ད་ག་ནང་བཞིན་ཨིན་སི་ཊ་གྷ་རམ་ནང་ལ་ཨིན་སི་ཊ་གྷ་རམ་དང་ད་ལྟ་ཡུ་ཊུབ་ཀྱི་ཁ་བྱང་དེ་གཅིག་པ་ཡིན་བསམ། ཨོ་གཅིག་པ། ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ཡུ་ཊུབ་ནང་ལ་རྒྱབ་སྐྱོར་གནང་རོགས་གནང་རོགས། ཨ་ནི་ཡེས། ད་ང་ཚོ་གི་དེ་རིང་གི་མོ་རང་གི་རྩལ་འདི་ང་ཚོ་འགོ་བཙུགས་པ་ཡིན། རྩལ་མར་སྟོན་འདི་མི་མང་མདུན་ལ། མོ་དང་པོ་ཉིད་ལ་ང་དྲི་བ་གཅིག་ཡོད་ར། དྲི་བ་འདི་དཔེ་སྐོར་རྒྱག་འདི་འདུག་ར། ང་འདི་ཡིན་ངེད་ཀྱི་དྲི་བ་འདི་དྲི་བ་ལྔ་པ་ལ་བཞག་ཡོད། ད་ངེད་ཀྱི་ད་འདི་དྲི་བ་འདི་ད་ང་དང་ཤོས་བསྐུར་དགོས་འདུག་ར། ཁྱེད་རང་ཡོད། ད་ལྟ་བར་དུ་ག་རེ་བྱས་ནས་མར་ཐོན་མེད། གཞས་བཏང་ཡ་ལ། འདི་ལམ་ཁ་ལ། ང་ཡིན་པར་སོ་ནལ་ཡིན་ན་ར་ཁྱེད་རང་མ་ལབ་ན་འགྲིག་གི་རེད་ར། ཡིན་ན་ནོར་མལ་ཡིན་ན་ལབ་རོགས་བྱེད་ད། ང་ཧ་གོ་འདོད་འདུག་ར། ག་ཅི་ན་ནི་ཁྱེད་རང་སྐད་ཨེ་འདྲ་ཡག་པོ་འདུག་ར། ཐང་པོ་རོ་ཅི་རེད། སྤྱིར་བཏང་ང་ཆུང་ཆུང་ཁོ་རང་ནས་གཞས་བཏང་ཡ་ལ་དགའ་པོ་བྱས། སློབ་གྲྭ་ཁོ་རང་ལ་གཞས་བཏང་འཁྲབ་ཨེ་འདྲ་རོ་བྱེད་ཀྱི་ཡོད་ར། ཨ་ནི་སློབ་གྲྭ་དེ་ནས་ང་གཞས་བཏང་ཡ་དང་འཁྲབ་ཡ་བྱས། ཨ་ནི་སྤྱིར་བཏང་གཞིས་ཆགས་ལ་ཡང་གཞས་བསླབ་ཡ་གི་བསླབ་ཀྱི་ཡོད་ར། ཨ་ནི་དེ་ནས་ཆང་ས་བརྒྱབ་ནས་ཨ་ནི་སྤུ་གུ་སྐྱེས། ཨ་ནི་སྤུ་གུ་ཆུང་ཆུང་ཡིན་དུས་ཅིག་གཞས་བཏང་ཡ་དུས་ཚོད་རོ་རག་མ་སོང་། ཨ་ནི་གཞས་བསླབ་ག་འགྲོ་ཡ་རོ་ད་ཨེ་འདྲ་ལས་དུས་ཚོད་རག་གི་མི་འདུག་ར། ཨ་ནི་ད་ལྟ་ད་སྤུ་གུ་ཏོག་ཙམ་ཆེན་པོ་ཆགས་དུས་ཙམ་པ་ལ་ཨ་ནི་ད་ལོག་ཌའུན་བྱས་སྤུ་གུ་སློབ་གྲྭ་གུང་སེང་ཡིན་དུས་ཏིས་ནང་ལ་ཏིས་ལྷོད་ལྷོད་འགྲོ་ཤི་ད་ཨེ་འདྲ་བྱས་ནས་ཨ་ནི་ཡང་གཞས་བཏང་ཡ་དེ་འགོ་ནས་འགོ་བཙུགས་ཡ་བྱས་འོ་འདྲ་ཆགས་ཀྱི་ཡོད་རེད། ཨོ་ཁེ། ཨ་ཧ། ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ་འདུག་འོ་དེ་དྲི་བ་འདི་ད་ཕལ་ཆེར་ཕལ་ཆེར་ཁྱེད་རང་གི་གཞས་ཉན་གྱི་རེད་བ། ཚང་མ་གི་དྲི་བ་འདི་སླེབས་ཀྱི་རེད་བསམ་གྱི་འདུག་ད་ང་ཞུ་ཡོད་ག་ཅིག་མོ་གཉིས་ནས་དོན་མེད་ན་ལས་ཤོག་ད་དེང་སང་གཞས་པ་གཞན་པ་མང་པོ་ཡོད་དེ་ཡང་སོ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 ་ཊེ་ལེན་ཊི་སྐད་ཀྱི་སྒང་ལ་སྐད་སྒང་ལ་ཁག་ཁག་ཁག་ཡོད་དེ་ཁྱེད་རང་སྐད་དེ་ཡང་དཔེ་གོ་བདེ་བོ་བྱས་སྙན་པོ་བྱས་ཚོར་བ་ལེན་ཐུབ་ཡ་སྐད་དེ་རེད་འདུག་འདི་བྱས་ནས་ཁང་བུ་འདྲ་བོ་ཞིག་མཐོང་གི་འདུག་ཡིན་ནའི་ད་ཡོད་ཡོད་ལས་ཚར་ད་ལབ་ཀྱི་མེད་ར། ཨོ་ཁེ། ཨ་ནི་ད་ང་ཚོས་ཡེ་ཤེས་ལགས་ད་ཡེ་ཤེས་ལགས་ཀྱིས་ད་ལྟ་གཞས་དེ་ནས་མར་གཞས་མུ་མཐུད་ནས་བཏང་བསྡད་ཀྱི་རེད་ར་བ། ཨ་ནི་དེ་རིང་གཞས་གང་མང་མང་ང་མོ་ལ་བཏང་བྱས་ར་དུས་ཚོད་ལྟ་གི་ལྟ་གི་བྱས་ནས། ཨ་ནི་ད་ང་ཚོས་དེ་རིང་ཡེ་ཤེས་ལགས་ཀྱི་གཞས་དང་པོ་དེ་ཨ་ནི་ང་ཚོ་བོད་ཀྱི་འབྲོག་པ་ལ་མོ་རང་གི་གཞས་དང་པོ་དེ་བཏང་ཡ་རེད་ཤག་ཨ་ནི་ཡེ་ཤེས་ལགས་རེ་ཌི། ཡིན། ཧང་སང་ཡག་པོ་འདུག་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོ་མི་མང་མང་པོ་ཞིག་དགའ་བོ་བྱེད་ཤག་ཐུགས་རྗེ་གནང་། རྣམ་པ་ཚོ་ཚང་མ་ལོག་ལ་དགའ་བསུ་གནང་མཁན་ཚང་མ་ལོག་ཐུགས་རྗེ་གནང་། ཨ་ནི་མོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ངས་ད་ལྟ་བར་ལ་མོ་རང་ག་ཅིག་ཡུ་ཊུབ་ཀྱི་ཆེ་ནལ་མིང་འདི་ངེད་ཀྱིས་པིན་བྱས་བཞག་ཡོད། ཨ་ནི་མོ་གི་ཡུ་ཊུབ་ཆེ་ནལ་དང་ཨིན་སི་ཊ་གྷ་རམ་གྱི་ཨའི་ཌི་དང་ཚང་མ་གཅིག་པ་རེད། རྣམ་པ་ཚོ་ཚང་མ་ལོ་ཕོ་ལོ་བྱེད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། གང་མང་མང་རྒྱབ་སྐྱོར་གནང་རོགས་གནང་མོ་རང་ལ། ཨོ་ཁེ། ཨ་ནི་ཡེ་ཤེས་ལགས། ངེད་ཀྱི་དྲི་བ་གཅིག་ཡོད་ར། ཁྱེད་རང་ག་ལབ་དགོས་རེད། གཞས་བཏང་ཡ་དགའ་པོ་བྱེད་ར། ཨ་ནི་ཁྱེད་རང་གི་ད་ཨིན་སི་པི་རེ་ཤན་འདྲ་བོ་སུ་ཡིན་ན། ཁྱེད་རང་མིག་དཔེ་ལྟ་ས་འདྲ་བོ། ད་ཁྱེད་རང་གི་ག་ལབ་དགོས་རེད། ཨོ་ང་གཞས་པ་འདི་ལ་ལྟ་ན་ང་རང་སེམས་ཤུགས་འཕར་གྱི་འདུག་ད་ལབ་ཤག་ང་ཡི་བཏང་གི་ལབ་ཤག་འོ་འདི་སུ་ཡིན་ན། ད་ང་རང་གི་སྤྱིར་བཏང་ཕེ་ཝ་རི་ཊི་སིང་གར་ད་ར་ཨ་ཅག་ཡེ་ཤེས་མཁའ་འགྲོ་ལགས་རེད་ཡ། ད་ཨ་ཅག་ཡེ་ཤེས་མཁའ་འགྲོ་ལགས་ཀྱི་གཞས་ཡང་ང་མང་པོ་འདྲ་ཞིག་ཉན་གྱི་ཡོད། Yeah, good. ཨོ་ཁེ། ཨ་ནི་ཡེ་ཤེས་ལགས། ད་ངེད་ཀྱི་དྲི་བ་གཉིས་པ་འདི་ག་རེ་ཡིན་ལབ་ན། ཁྱེད་རང་གཞས་འདི་འདྲས་ཡག་པོ་བཏང་གི་འདུག་ར། གཞས་བཏང་སྟངས་དང་ཡར་སྐད་ཡར་རྒྱག་སྟངས་མར་རྒྱག་སྟངས་ཚོ་ཧང་སང་ཡག་པོ་འདུག་ར། ཁྱེད་རང་གིས་ཊེ་ནིང་འདྲ་བོ་འདྲས་སློབ་སྦྱོང་བྱེད་རྒྱུ་ཡིན་ན་མི་ཚེ་ག་ལ་ཡ་ཁྱེད་རང་རང་སོ་སོ་གི་ཧོ་བི་འདྲ་བོ་བྱས་ནས་གཞས་བཏང་བཏང་བཏང་བྱས་ནས་ཨེ་འདྲས་འདྲ་བོ་ཆགས་རྒྱུ་རེད། ག་འདྲས་ཡིན་ན། ཨ་ནི་ང་ཆུང་ཆུང་ནས་སློབ་གྲྭ་ཁོ་རང་ལ་ཟློས་གར་རྒན་ལགས་རྒན་གུ་དྲག་ལགས་ཅིག་རེད། འོ་དེ་གི་ཨ་ནི་ཆུང་ཆུང་ནས་སྒྲ་སྙན་བཏང་སྟངས་དང་ཚང་མ་རྒན་ལགས་ཀྱི་རྒན་གུ་དྲག་བྱས། ཨ་ནི་རྒན་བསྟན་ཆོས་སྒྲོན་ལགས་ལགས་ཅིག་ཁོ་རང་གཉིས་ཀྱིས་ལབ་རྒྱུ་རེད། ཨོ་ཁེ། སློབ་གྲྭ་ནས་སྦྱང་རྒྱུ་ར། ད་ཁྱོད་ཡང་འདི་ཡིན་ས་ད། ང་ཡི་སློབ་གྲྭ་ལ་ད་སྦྱང་ཡིན་དེ། ཁྱེད་རང་སློབ་ཕྲུག་ཡག་ག་འདི་ཡིན་ས་ད། ཞུ་སྦྱང་ད་མ་ད་ཞུ་སྦྱང་ད། ང་ཡི་འདི་སྦྱང་ཡིན་ད། ང་ཡི་ཁྱེད་རོ་ཆ་འདི་ཡིན་གི་ད་ལབ་ནི། ཡག་པོ་རེད། ཡག་པོ་རེད་ར། ཁ་ཤས་ད་སློབ་གྲྭ་ལ་མང་ཆེ་གི་སློབ་གྲྭ་ནས་སྦྱང་ནས་ཡར་འགྲོ་གི་ཡོད་རེད། ཡིན་ན་ཡང་དམིགས་བསལ་ཊེ་ནིང་འདྲ་བོ་ཅིག་ལེན་ཡོད་ན་མེད་ན་འདྲ་བོ་བསམ་སོང་། སོ་ཡག་པོ་རེད། ཁྱེད་རང་སློབ་ཕྲུག་ཡག་པོ་ཅིག་རེད་ཤག་མུ་མཐུད་ནས་བྱེད་རོགས་གནང་། ཨ་ནི་མི་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་ད་ང་རང་གི་སྐད་ཆ་གཅིག་གཅིག་པུ་ལབ་ཡ་རེད། ད་ཁྱེད་རང་ཏོག་ཙམ་ཕྱི་དྲགས་ཤག་ལབ་ཡིན་ལབ་ཡ་ཅིག་ང་འོ་དེ་ལ་དེ་ལ་ཐོག་བྱེད་བྱ་པ་རེད་ལ། ཨོ་ཁེ། ཨོ་ཁེ། རྣམ་པ་ཚོ་ཨ་ནི་མོ་རང་གི་གཞས་དང་པོ་འདི་བཏང་ཚར་རེད་ར། ཨ་ནི་རྣམ་པ་ཚོས་ག་འདྲས་མཐོང་སོང་། ཁ་ཤས་ཅིག་གིས་དེ་ནི་མང་དགའ་བསུ་མང་པོ་གནང་སོང་། རྣམ་པ་ཚོས་ཐུགས་མཉེས་པོ་བྱུང་ཤག་ཐུགས་རྗེ་གནང་ཞུ། ཨ་ནི་ལ་ཆུ་རོ་ཏིས་ཏིས་བཏུང་རོགས་བྱེད་ལོ། ཡང་ཁྱེད་རང་གཞས་མུ་མཐུད་ནས་བཏང་དགོས་ཀྱི་ཡོད་ཙང་ཆུ་ཏིས་གང་མ་རེད། བྷི་རེག་ལེན་གི་ལེན་གི་བྱེད་ཏིས་ཏིས་ཡ། སོ་གཞས་བཏང་མཁན་ཞིག་ཡིན་པའི་ཆ་ནས་གཞས་ཀོན་ཊི་ནིའུ་བཏང་བསྡད་དུས་སྐབས་སུ་ཆུ་དགོས་ཀྱི་ཡོད་རེད་ར། སོ་ཡ་ཨ་ནི་ཡ་ད་རྒན་ལགས་བཀྲ་ཤིས་བདེ་ལེགས་བ་ལ་ད། ཨ་ནི་ཡེ་ཤེས་ལགས། ད་ངེད་ཀྱིས་ཁྱེད་རང་ལ་བརྙན་ཐུང་ཐུང་ཐུང་ཞིག་སྟོན་གྱི་ཡོད་པ་ན་ཁྱེད་རང་སྤྲོ་པོ་བྱུང་བའི་རེ་བ་ཡོད་ད། Hi, this is Michael from Paris. ཨ་ནི་དེ་རིང་ང་འདིར་སླེབས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་དེ་རིང་ང་ཚོའི་གི་ག་ག་ཕེ་མི་ལི་གི་ཤོ་སི་ཛན་10པའི་གི་ཨ་ནི་ཀོན་ཕ་རེན་སི་དང་པོ་དེ་ང་ཚོའི་གི་ད་བསྟན་འཛིན་ཡེ་ཤེས་ལགས་རེད་ཤག་ཨ་ནི་མོ་རང་ལ་ཡ་བཀྲ་ཤིས་བདེ་ལེགས་དང་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཨ་ནི་མོ་རང་ཡིན་ནའི་ག་ཞུ་རེད། ཞེ་དྲག་གི་ཝར་སི་ཊའིལ་སིང་གར་ཅིག་རེད། ཨ་ནི་བོད་གཞས། རྒྱ་གར་གཞས། ཨ་ནི་ནེ་པ་ལི་གཞས། ལ་དྭགས་གཞས། དེ་འདྲ་ཟེར་ནས་སྐད་རིགས་མང་པོའི་ཐོག་ནས་གཞས་བཏང་གི་ཡོད་རེད་བ། དེ་སོང་ཙང་མོ་རང་ལ་ཡ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མི་མང་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ག་ག་ཕེ་མི་ལི་གི་ཤོ་ལ་ཕེབས་པ་བཀྲ་ཤིས་བདེ་ལེགས། མའི་ཁལ། ཧེ། མའི་ཁལ་ལགས་ཀྱི་མེ་སེ་ཇི་ཆུང་ཆུང་ཅིག་ངས་མའི་ཁལ་ལགས་ལ་རི་ཀུ་ཨེ་སི་ཡིན་པ། ཨ་ནི་ཁོ་རང་གི་ཁོ་རང་ཕྱི་ལོགས་ལ་འདུག་ར། ཡིན་ནའི་ཁོ་རང་གི་མུ་མཐུད་ལམ་སང་ཁོ་རང་བཏང་སོང་བ། ཡིན་དང་ཡིན་གསུངས་སོང་། ད་མའི་ཁལ་ལགས་འདྲ་བོ་བྱས་ན་ང་རང་གི་འདི་ནང་ལ་ག་རེ་ཟ། ཊོག་ཤོ་ནང་ལ་གེ་སི་འདྲ་བོ་སུ་སླེབས་ན་གི་ཨ་ནི་ང་རང་གི་རི་ཀུ་ཨེ་སི་ཞུ་བ་དང་ཨ་ནི་མའི་ཁལ་ལགས་ཕྱག་ལས་ལ་ཡོད་ཀྱི་ཡོད་ཀྱི་བཟོས་ནས་བཏང་གི་རེད་ར། སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མའི་ཁལ་ལགས་འདི་རྒྱབ་སྐྱོར་གནང་བ་དེ་ལ། ཅིག་མའི་ཁལ་ལགས་ལ་མའི་ཁལ་ལགས་ཀྱི་མེ་སེ་ཇི་བཞག་རྒྱུ་འདི་ལ་ཨ་ནི་ཁྱེད་རང་ག་རེ་ཅིག་གསུང་ཡས་ཡོད་ན། ཅོ་མའི་ཁལ་གྱིས་ནི་སྔོན་མ་ནས་རྒྱབ་སྐྱོར་གནང་བསྡད་ཡོད་རེད། ཅོ་ཅོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡིན། སྙིང་རྗེ། ཡ་ཨ་ནི་འོ་འདི་འདྲ་རེད། ད་མའི་ཁལ་ལགས་འདྲ་བོ་བྱས་ན་དངོས་གནས་ཁོ་རང་ལེ་ཇེན་ཅིག་རེད་ར། ང་ཚོའི་གི་ཅིག་གཞས་པ་གཞས་མ་ཞེ་དྲག་མེད་དུས་ནས་ཁོ་རང་ལེ་ཇེན་རེད། ད་ལྟ་སི་ཊིལ་ཤའིན་འགྲོ་བསྡད་ར། སོ་ཁོ་རང་འདྲ་བོ་བྱས་ན་མི་ཉམ་ཆུང་མི་གཅིག་ནང་བཞིན་འདུག་ར། ཨ་ནི་ཐུགས་རྗེ་གནང་ཞུ་ཡིན། ཨོ་ཁེ། དགོངས་དག་སྐད་མང་དྲགས་ཀྱི་འདུག་དགོངས་དག་རེད། ག་ཡེ་མ་རེད། ང་མགོ་ཚོས་འདུག་ག་ཡེ་མ་རེད། ཨ་མ་ང་ཡི་ཨ་མ་ཅིག་ར་ག་ཡེ་མ་རེད། Don't worry. འོན་ཏེ་སྐད་རྒྱག་ག་ཡེ་མ་རེད། རྗེ། ཁ་བྲིས་མི་འདུག་ལ། ཚེ་རྒྱ་བོར་དང་། ཨོ་སྙིང་རྗེ། ག་ལེ་ད་སྙིང་རྗེ་སྤུ་གུ་ཡོད་ར། I understand. ང་ད་མགོ་ཚོས་འདུག་ད། ང་ཡི་སྤུ་གུ་ཨ་མ་ར་བ། So, yeah. རྣམ་པ་ཚོ་ག་འདྲས་བྱུང་སོང་། ཨ་ནི་འདི་ལའིབ་འདི་ཕར་ཚུར་ཤེར་བྱེད་རོགས་གནང་། སྤྱིར་བཏང་གི་དེ་རིང་གཟའ་མིག་དམར་རེད་དེ། མང་ཆེ་ཕྱག་ལས་ལ་ཡོད་རེད་དེ། ཡིན་ནའི་གཟིགས་མོ་བ་གཟིགས་མཁན་ག་ལ་གང་འཚམ་ཅིག་ཕེབས་ཤག་ང་ཚོ་དམིགས་བསལ་གྱི་ད་སྡེ་བ་ད་ལུང་པ་སྡེ་བ་རུ་ཕྱིན་ན་ད་ཝིག་ཌེ་ལ་མི་མང་ཆེ་ཕྱག་ལས་ལ་ཕེབས་བསྡད་ཡོད་རེད་བ། ནང་ལ་དེ་ལའིབ་ལྟ་བཞིན་བསྡད་འདི་དུས་ཚོད་ཡོད་མ་རེད། ད་རུང་ང་ག་ལབ་དགོས་རེད། གཟའ་མིག་དམར་རུ་ཅིག་ལ་ང་ཚོ་ཊོག་ཤོ་བཞག་དུས་སྐབས་སུ་ཨ་ནི་ཅིག་གཟའ་ལ་དཔག་པའི་མི་ག་ལ་གང་འཚམ་ཞིག་ཕེབས་ཤག་མི་མང་ཆེ་རྒྱ་གར་ནས་རེད་བསམ་གྱི་འདུག་ར། ཤུགས་ཆེ། ཕྱི་རྒྱལ་ཡུལ་གྲུ་ཁག་ནས་ཡིན་ན་མང་ཆེ་ཕྱག་ལས་ལ་ཕེབས་ཀྱི་ཡོད་རེད། So yeah, ད་ཨ་ནི་ང་ཚོས་མུ་མཐུད་ནས་ཡིན་ད་ལ། ཨ་ནི་ཡེ་ཤེས་ལགས་ད་གཞས་གསུམ་པ་གྲ་སྒྲིག་ཡིན་ན་གཞས་གསུམ་པ་འདི་གི་གཞས་གསུམ་པ་བཏང་ཡ་རེད། ཡེ་ཤེས་ལགས་ཀྱི་ཨ་ནི་གཞས་འདི་མིང་རྩ་བའི་བླ་མ་རེད་ཤག་ངས་ལྟོ་ཆེན་པོ་ཡོད་ནས་མེད་ནས་ཚེ་ད་ག་རང་ལ་ཡ། མ་ཤི་གསོན་པའི་རིང་དེ་ལ་སེམས་སྐྱིད་པོ་གཉིད་ཁུག་པ། ནོར་བུའི་ནང་དུ་ཚེ་ཐར་གྱི་ཉམས་མྱོང་ཡིན་དགོས་པ། དེ་དང་ལྡན་ནི་ལུས་བདེ་ཡོང་གི་པ། ཐམས་ཅད་མཉམ་དུ་འགྲོ་ཡ་ཡིན་དགོས་པ། འདྲས་སྐད་ཤེས་ན། སྐད་ལ་ཁོ་རང་སྐྱག་རེད། ཧང་སང་ཡག་པོ་འདུག་ཁྱེད་རང་ད་སྐད་ཨེ་འདྲས་ཡག་པོ་ཨེ་འདྲས་ཡག་པོ་འདུག་ང་རང་དྲང་པོ་བཤད། ང་མི་ལ་དེ་ག་རྫུན་མ་འདྲ་བསྟོད་ར་བཏང་ཡ་དགའ་བོ་མེད་རེད་བ། མེད་ན་མེད་རེད། ཡོད་ན་ཡོད་རེད་བ། ཁྱེད་རང་སྐད་ད་དངོས་གནས་ཧང་སང་ཡག་པོ་འདུག་ར། ང་རང་འདྲ་བོ་བྱས་ན་ང་རང་གི་ད་ག་ལབ་དགོས་རེད། ཊོག་ཤོ་ནང་ལ་སྤྱིར་བཏང་གི་ང་རང་གི་ཊོག་ཤོ་ནང་ལ་ཅིག་ང་རང་འདོད་པ་ཁེངས་ཡ་དང་ང་རང་གི་ཅིག་ཡག་པོ་ཅིག་མ་མཐོང་བར་དུ་ང་ཊོག་ཤོ་ནང་ལས་སླ་བོ་སྐད་བཏང་གི་མེད་ར་བ། དྲང་པོ་བཤད་ང་རང་ཞུ་ཊོག་ཤོ་ཆེན་པོ་རེད་ཨེ་འདྲ་གང་ཡང་མ་རེད། ཧོ་སི་ཊི་ཅིག་ལ་མི་འདྲ་སོ་སོ་གི་འདོད་པ་མ་ཁེངས་བར་དུ་ཧོ་སི་ཊི་སྐད་བཏང་གི་མ་རེད་ར། འདི་འགྲོ་སྟངས་ཆགས་ཡོད་རེད། སོ་དེ་བཞིན་ང་ཁྱེད་རང་འདྲ་བོ་བྱས་ན། ང་ཚར་དང་པོ་ང་ལའིབ་ཅིག་ནང་མཐོང་སོང་། ཁྱེད་རང་ག་བ་ཡིན་ཅིག་ཇོའིན་ཕྱིན་གཞས་བཏང་དེ་ཞིག་ཡོད་ཨང་། འོ་དེ་དུས་ངེད་ཀྱི་ཚར་དང་པོ་མཐོང་སོང་ར་བ། ཧང་སང་ཡ་གཞས་སྙན་པོ་བྱུང་། དེ་དུས་སྐབས་སུ་ཁྱེད་རང་གཞས་ཀོན་ཊི་ནིའུ་འདྲ་བོ་ཞིག་བཏང་སོང་། ཨ་ནི་གཞས་མུ་མཐུད་ནས་བཏང་བསྡད་རོགས་གནང་ར་བ། ཨ་ནི་མགོ་ཚོས་ཀྱི་ཡོད། ཁྱེད་རང་ལ་སྤུ་གུ་གསུམ་ཡོད་རེད། ཨ་མ་གཅིག་གཅིག་པུ་རེད། ཁྱོ་ག་ཐག་རིང་པོ་ཡོད་ཙང་ཁག་པོ་ཡོད་རེད་ར། ཁྱོ་ག་དམག་མི་ཡིན་ཙང་ཁག་པོ་ཡོད་རེད། དེ་བྱས་ནས་ད་རུང་བསྔགས་བརྗོད་གནང་གི་ཡོད་ཁྱོད་རང་ལ་ར། སྤུ་གུ་གསུམ་ཡོད་གི་ཡོད་གི་ཁྱོད་རང་དེ་འདྲས་བྱེད་ཐུབ་ནས་ནང་འགན་འཁྱེར་སྤུ་གུ་ལྟ། དངོས་གནས་ཁོ་རང་བསྔགས་བརྗོད་ཡོད། ད་ང་སྤུ་གུ་གཅིག་ལ་སྐད་ཤོར་བསྡད་ཡོད་ར། ང་རང་ཅིག་ལ་བཤད་བྱས་པ་རུ་ལ། ཡ་འོ་དེ་བྱས་ནས་དངོས་གནས་ཁོ་རང་དགའ་བོ་བྱུང་གི་འདུག་ཁྱེད་རང་གི་སྙིང་རྗེ། ཁྱེད་རང་གཞས་བཏང་ཡ་ད་དགའ་བོ་ཡོད་དེ། མཉམ་དུ་མཉམ་དུ་ལ་ཁྱེད་རང་གི་མི་མང་ལ་ཡི་སྐྱིད་པོ་བཟོ་གི་ཡོད་རེད་ར། འདི་དངོས་གནས་ཧང་སང་ཡག་པོ་མཐོང་གི་འདུག་འདི་མུ་མཐུད་ནས་བྱས་བསྡད་རོགས་གནང་། མ་བཞག་རོགས་གནང་། བར་དུ་ལ་བྷི་རེག་མ་ལེན་རོགས་གནང་། ག་ཅི་ལབ་ན་མི་མང་པོ་ཞིག་དགའ་བོ་བྱེད་འདུག་ཁྱེད་རང་སྐད་ཧང་སང་ཡག་པོ་འདུག་ར། སོ་དེ་བྱས་ནས་ང་རང་གི་ད་འོ་འདི་རི་ཀུ་ཨེ་སི་ཡིན། མུ་མཐུད་ནས་བྱས་བསྡད་རོགས་གནང་ཞུ་ཡིན། ལགས་སོ། ཨོ་ཁེ། ཨ་ནི་ད་ངེད་ཀྱི་དྲི་བ་གཅིག་ཡོད་ར། ད་ལྟ་ཡེ་ཤེས་ལགས་ལ་ཁྱེད་རང་གི་ད་ལྟ་ཡུ་ཊུབ་ཆེ་ནལ་ཅིག་ཡོད་ར། ཡིད་ཀུན་1985ཡེ་ཤེས་ལབ་ནས་ཡུ་ཊུབ་ཆེ་ནལ་ཅིག་ཡོད་དུས་སྐབས་སུ། ཁྱེད་རང་གི་ཡུ་ཊུབ་ཆེ་ནལ་ནང་ལ་བི་ཌི་ཡོ་ག་འདྲས་འདྲ་བོ་ཅིག་ཡོད་རེད། ཁོ་མོ་ག་ཡུ་ཊུབ་ཆེ་ནལ་ནང་ལ་བི་ཌི་ཡོ་ཡོད། ད་མི་ཚང་མ་སོ་སོ་སོ་ཡུ་ཊུབ་ཆེ་ནལ་བཟོ་གི་ཡོད་རེད་བ། ཁ་ཤས་ཀྱིས་ཊེ་རེ་ཝལ་བི་ལོག་འདྲ་བོ་བཟོ་གི་ཡོད་རེད། ཁ་ཤས་ཀྱིས་ནོར་མལ་ཌེ་ལི་བི་ལོག་འདྲ་བོ་བཟོ་གི་ཡོད་རེད། ཁ་ཤས་ཀྱིས་གཞས་བཏང་ཡ་དགའ་བོ་ཡོད་ཙང་གཞས་ཁ་ཅིག་བཟོ་གི་ཡོད་རེད། ཁྱེད་རང་གི་ཡུ་ཊུབ་ཆེ་ནལ་འདི་ག་རེ་ག་རེ་ཁ་ལ་བཟོས་ཡོད་རེད། བི་ཌི་ཡོ་མང་ཆེ་ག་རེ་འདྲ་བོ་ཡོད་རེད། ད་ཁྱེད་རང་གི་ཆེ་ནལ་ནང་། ཚང་མ་ཡོད་རེད། ངས་འདི་ལ་ཊེ་རེ་ཝལ་བི་ལོག་དང་ཚང་མ་བཏང་གི་ད། ཚང་མ་མིག་སི་རེད། ཨོ་ཁེ། རྣམ་པ་ཚོ་ཚང་མ་ལོ། ད་ལྟ་མོ་རང་གི་ཡུ་ཊུབ་ཆེ་ནལ་འདི་ད་ལྟ་ཡིད་ཀུན་1985ཡེ་ཤེས་ལགས་རེད། ཨ་ནི་མོ་རང་གི་ཡུ་ཊུབ་ཆེ་ནལ་ནང་ལ་ད་ལྟ་ཊེ་རེ་ཝལ་ཕེ་མི་ལི་བི་ལོག་བྱེད་ཚང་མ་all in all in all in one ཡིན་ས་རེད། ཡུ་ཊུབ་ཆེ་ནལ་འདི་རྣམ་པ་ཚོ་ཚང་མ་ལོ་འདི་ག་ཕེབས་རོགས་གནང་། མོ་རང་རྒྱབ་སྐྱོར་གནང་རོགས་གནང་རོགས། ཨོ་གུ་དོ་ད་ཨི་སྐད་ཡོད་ཆུ་ཆ་སྐྱི་མ་ནི་ཕོན་ལས་སོ། ཨ་ལེ་འོན་ཏེ་བྱེད་རོགས། ཕོན་ལས་རང་འོན་བྱེད་ད། ཡ་ཡ། ཨ་ནི་ཡེ་ཤེས་ལགས་ད་ཁྱེད་རང་སྐར་མ་5་ཙམ་མ་འགྲོ་ས་ངས་ཚེ་ར་ཚང་མ་བྱེད་ཤེས་ད་ལས་ཅ། ཨོ་ཁེ། ཨ་ནི་རྣམ་པ་ཚོ་གིས་ད་དེ་རིང་ཁྱེད་རང་གི་གཞས་ཉན་ནས་རྣམ་པ་ཚོ་གིས་མུ་མཐུད་ནས་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གྱི་འདུག་ར། ཁྱེད་རང་དེ་རིང་ཧ་གོ་རྒྱུ་ད། ད་ནམ་རྒྱུན་དུ་ཧ་གོ་རྒྱུ་ཚོ་སྤོ་བྱེད་བསྡད་ཀྱི་ཡོད་རེད། ཨ་མ་ཐུགས་རྗེ་གནང་། ཨོ་ཁ་ང་ལ་ལབ་མ་ད་ང་ལ་ཐུགས་རྗེ་ཆེ་མ་ལབ་པ་ལས་ཅ། ཡིན་པ་ར་ག་ང་ཅག་ཡིན་པ་ར་ལས་ཅ། ང་ལ་ལབ་ ཚང་མ་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཐུགས་རྗེ་གནང་། Yeah, of course. འོ་འདི་འདྲ་རེད། ཨ་ནི་ད་ང་དུས་ཚོད་དང་པོ་མཐོང་མཁན་དེ་འདྲ་ཡིན་ན། ཨ་ནི་མོ་རང་ལ་ཡུ་ཊུབ་ཆེ་ནལ་ཡོད་རེད། རྣམ་པ་ཚོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་རོགས། ཨ་ནི་ཁྱེད་རང་ཚོ་མོ་རང་ལ་མུ་མཐུད་ནས་ལྟ་ཡ་རག་གི་རེད། གལ་སྲིད་ཡུ་ཊུབ་ཆེ་ནལ་སབ་སི་ཀ་རའིབ་བྱས་མོ་རང་ལ་ཕོ་ལོ་བྱས་ན། ཨ་ནི་མུ་མཐུད་ལྟ་ཡ་རག་གི་རེད། ཨ་ནི་ད་ལྟ་མོ་རང་གི་ཡུ་ཊུབ་ཆེ་ནལ་འདི་ཨེ་འདྲ་འདྲ་བོ་ཞིག་འདུག་པྲོ་ཕའིལ་ར་ད་གཅིག་པ་རེད་ཤག་འདི་ཨིན་སི་ཊ་གྷ་རམ་དང་པྲོ་ཕའིལ་གཅིག་པ་རེད་ཤག་ཨ་ནི་མོ་རང་ཁ་ཅིག་ཡུ་ཊུབ་ཆེ་ནལ་ཁ་ཅིག་རེད། ཡིད་ཀུན་1985ཡེ་ཤེས་ལགས། པྲོ་ཕའིལ་འདི་ད་ལྟ་ཨིན་སི་ཊ་གྷ་རམ་གྱི་པྲོ་ཕའིལ་དང་གཅིག་པ་གཅིག་རྐྱང་རེད་ཤག་ནོར་ཡ་འདི་གང་མི་འདུག་རྙེད་མ་ཐུབ་ཡ་འདི་མི་འདུག་ལམ་སང་ཐོན་གྱི་འདུག་ར། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། དངོས་གནས་ཁོ་རང་གཞས་ཧང་སང་ཡག་པོ་བཏང་གནང་སོང་ར། ང་ཚོ་སར་པ་རའི་སི་དེ་གཅིག་བྱེད་བྱ་གི། ཁྱེད་རང་ལ་བྷི་རེག་རག་ར། ར། ཨ་ནི་ད་ལྟ་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་ད་ལྟ་ཡེ་ཤེས་ལགས་དང་ད་ལྟ་ང་རང་གི་ཐོག་ནས་རྣམ་པ་ཚོ་གཟིགས་མཁན་ཚོ་ལ་སར་པ་རའི་སི་ཆུང་ཆུང་བྱེད་ཀྱི་ཡོད་ར། དེ་སར་པ་རའི་སི་དེ་ཕལ་ཆེར་ཁྱེད་རང་ཚོ་སུ་གཅིག་གིས་ཧ་གོ་གི་མ་རེད། འདི་སར་པ་རའི་སི་དེ་ག་རེ་ལབ་ན། ད་མོ་རང་ཐོན་ལི་རེད་ལབ་ཅག་སར་པ་རའི་སི་དེ་ད་ལྟ་ང་ཚོའི་གི་ཡེ་ཤེས་ལགས་ཀྱི་ཨ་ནི་མོ་རང་གི་བུ་མོ། ཨ་ནི་དེ་ང་ཚོའི་མི་མང་དང་ང་རང་གི་ཚར་དང་པོ་ལྟ་གི་ཡོད་ར། གཞས་འཁྲབ་པ་རེད། མོ་རང་གིས་ང་ཚོ་ལ་གཞས་འཁྲབ་རེད། བུ་མོ་སྙིང་རྗེ་མོ་དེ་གིས། ཨ་ནི་རྣམ་པ་བཀྲ་ཤིས་བདེ་ལེགས། ཨ་མོ་སྙིང་རྗེ་ལ། ཁྱེད་རང་མིང་ལ་ག་རེ། བསྟན་འཛིན་ཀུན་འཛིན། ཨོ་བསྟན་འཛིན་ཀུན་འཛིན། ཀེ། Thank you. བསྟན་འཛིན་ཀུན་འཛིན་རེ་ཌི་ཡིན་པས་གཞས་འཁྲབ་ཡ་ལ། ཡིན། Thank you. རྣམ་པ་ཚོ་ཚང་མ་ལོ་དེ་འདྲ་ང་ཚོའི་audience་ཚང་མ་ལྟ་མཁན་ཚང་མ་ལོ་དེ་འདྲ་བསྟན་འཛིན་ཀུན་འཛིན་མོ་རང་དེ་འདྲ་དགེ་བཤེས་ལགས་ཀྱི་བུ་མོ་རེད། ཨ་ནི་མོ་རང་གཞས་འཁྲབ་ཡ་དང་གཞས་བཏང་ཡ་ཚང་མ་ལ་དགའ་བོ་ཡོད་རེད་ལབ་ནས་ང་གོ་སོང་བ། ཨ་ནི་དེ་རིང་མོ་རང་གིས་ང་ཚོ་ལ་ད་surprise་འདྲ་བོ་བྱས་ནས་མོ་རང་གཞས་ཅིག་འཁྲབ་ཡ་རེད། ཨ་ནི་ཀུན་འཛིན་ལགས་ready? Ready. Go. རྣམ་པ་ཚང་མ་ལ་དགའ་བསུ་མང་ཙམ་གནང་རོགས་གནང་ར། ཨ་ནི་ངེད་ཀྱི་ཡིན་ད། ལགས་སོ། སྙིང་རྗེ་ཆེ། ཁྱོད་ཨེ་ད་གོ་ཆེ་དེ། ཨེ་ད་གོ་ཆེ། ཨ་མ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 ། བུ་མོ་འདི་ལ་གཞས་འཁྲབ་ཚུལ་འདུག་དངོས་གནས་ཁོ་རང་། ཧང་སང་ཡ་རེད་ཤག་ཧང་སང་ཡ་ཧང་སང་ཡ་རེད་ཤག་ཨ་མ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 ། འཁྲབ་སོང་ད། དཀོན་མཆོག་གསུམ། ང་ཁྱེད་རང་ཨེ་འདྲ་ཞིག་ལན་འདྲ་གཅིག་གཉིས་བྱེད་ག་ཕྱིན་པ། མགོ་ནས་ཤོར་བ་དེ་ཚུར་ཐོན་རེད་མི་འདུག་ཁྱེད་རང་ཞུ་ཆོག་པོ་འཁྲབ་སོང་ད། དཔེ་ཡག་པོ་འཁྲབ་སོང་ལ། ཐུགས་རྗེ་ཆེ་ལ། ཧང་སང་ཡ་ཡག་པོ་འཁྲབ་སོང་ལ། མི་མང་པོ་དགའ་པོ་བྱས་སོང་ལ། དེ་མུ་མཐུད་ནས་འཁྲབ་པ། ལགས་སོ། སྙིང་རྗེ་ལ། སོ། མོ་རང་ཡེ་ཤེས་ལགས་ཀྱི་བུ་མོ་རེད། ཧང་སང་ཡ་ཡག་པོ་ཆགས་སོང་། ཐུགས་རྗེ་གནང་ཡེ་ཤེས་ལགས་ཁྱེད་རང་། ཨོ་ཁེ། ད་ཡེ་ཤེས་ལགས་ལ་བྷི་རེག་སྐར་མ་5་ཙམ་བྷི་རེག་རག་སོང་། ད་གཞས་དེ་རིང་སེ་འདུག་ཨ་ནི་སྐར་མ་5་ཙམ་བྷི་རེག་རག་སོང་། དེ་རིང་ཡེ་ཤེས་ལགས་བྷི་རེག་སྤྲད་མེད་ད་ང་སྐར་མ་10་འགོར་བཏང་རྗེས། ཨ་ཡ། ཨོ་ཁེ། ད་འདི་རྩེད་མོ་ཙམ་ཡིན་རེད་བ། ཨ་ནི། ཨོ་ཁེ། ད་ང་ཚོ་གཞས་ཡེ་ཤེས་ལགས་ཀྱི་གཞས་ནེག་སི་དེ་པཎ་ཆེན་བླ་མ་རེད་ཤག་རྣམ་པ་ཚོ་ཚང་མ་ལོ་གཞས་འདི་ཚིག་ཧང་སང་ཡག་པོ་ཡོད་རེད། མོ་རང་གིས་དཔེ་ཡག་པོ་བཏང་གནང་གི་རེད། ཨ་ནི་ཡེ་ཤེས་ལགས་ཡིན་ད། ལགས་སོ། རྣམ་པ་ཚོ་དགའ་བསུ་མང་ཙམ་གནང་རོགས་གནང་། ཨ་ནི་མོ་རང་ལ་སབ་སི་ཀ་རའིབ་བྱེད་རོགས་གནང་། ཐུགས་རྗེ་གནང་། ཐུགས་རྗེ་ཐུགས་རྗེ་གནང་། ཐུགས་རྗེ་གནང་། གཞས་འདི་ཧང་སང་ཡག་པོ་འདུག་ར། གཞས་འདི་གི་ཚིག་ཨེ་འདྲ་ཡག་པོ་བཟོས་ཤག་ཨ་ནི་འདི་གཞས་འདི་བཏང་མཁན་འདི་བསྟན་འཛིན་ཐོགས་མེད་ལགས་རེད། ཨ་ནི་བསྟན་འཛིན་ཐོགས་མེད་ལགས་ཁྱེད་རང་གིས་གཞས་འདི་བཟོས་པ་དེར་ཐུགས་རྗེ་གནང་ཞུ་ཡས་ཡིན། ང་ཚོའི་གཞས་པ་དངོས་གནས་ཀྱི་གཞས་པ་འདི་ཚོ་ལ་ཡང་ང་ཚོ་བསྔགས་བརྗོད་གནང་ཡ་འདི་དྲན་པ་བརྗེད་ཡ་ཡོད་མ་རེད་བསམ་གྱི་འདུག་ར། So ཡ་ཨ་ནི་ཡེ་ཤེས་ལགས་ད་འདི་བྱེད་ར། ཨ་ནི་འདི་རྗེས་ལ་ད་ངེད་ཀྱི་ད་ལྟ་last surprise video message ཅིག་ཡོད། ཨ་ནི་ཁྱེད་རང་འདི་surprise video message འདི་ཁྱེད་རང་ལ་དགའ་བའི་རེ་བ་ཡོད་ཞུ་ཡིན་ར། So ཡང་ང་འདི་remove བྱེད། This go back to ར། Okay, ready, ཡེ་ཤེས་ལགས། ཡེ་ཤེས་ལགས་ready? Yes. ཐུགས་རྗེ་གནང་། ཐོགས་མེད་ལགས། ཨ་ནི་དང་པོ་དེ་ལ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཤིག་ཡ། དགའ་བ་ཕེ་མི་ལི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་ཅི་ནས་ལབ་ན་དགའ་བ་ཕེ་མི་ལི་ཡི་ད་བསྟན་འཛིན་ཡེ་ཤེས་ཀྱི་wife རེད། ཨ་ནི་མོ་YouTuber རེད། མོ་ཅིག་ལ་དགའ་བོ་རེད། ཨ་ནི་མོ་ལ་support བྱེད་རེད། ཨ་ནི་talk show ལ་ཡིན་མོ་རང་གི་talk show ལ་invite བྱེད་རེད། ཨ་ནི་དགའ་བ་ཕེ་མི་ལི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། Thank you so much. ཨ་ནི་བསྟན་འཛིན་ཡེ་ཤེས་ཁྱེད་རང་ཡིན་ན་གཞས་དགའ་བོ་ཡོད་རེད། ཨ་ནི་ཉི་མ་ཡིན་ན་ཡང་ཁྱེད་རང་ཆ་ཚང་མ་རྒྱག་འོང་ནས་ཁྱེད་རང་གཞས་ལ་དགའ་བོ་ཡོད་རེད། ཡིན་ནའི་ཁྱེད་རང་ལ་གོ་དུས་གོ་སྐབས་དེ་འདྲ་ཆ་ཚང་རྒྱབ་ཚར་ནས་ཁྱེད་རང་གོ་སྐབས་དེ་འདྲ་དུས་ཚོད་ལ་རག་ཡོད་མ་རེད། ག་ཅི་ལབ་ན་ཕྲུ་གུ་ཆུང་ཆུང་བྱས། ཨ་ནི་ཁོང་མཉམ་དུ་busy ལྷག་ཨེ་འདྲ་བྱས་ནས་ཁྱེད་རང་གི་དེ་ཆགས་ཡོད་མ་རེད། ཡིན་ནའི་ད་ད་ལྟ་ཕྲུ་གུ་ཆུང་ཆུང་ཆགས་བསྡད་ཡོད་རེད། ཕྲུ་གུ་ཆུང་ཆུང་ཆགས་དུས་ཙམ་པ་ལ་ད་ད་ལྟ་ཁྱེད་རང་ལ་དུས་ཚོད་ཡོད་རེད། འོ་ད་ཨ་ནི་དུས་ཚོད་ཡོད་དུས་ཙམ་པ་ལ་ཨ་ནི་ངེད་ཀྱི་ཐོག་ནས་ཁྱེད་རང་ལ་ག་དུས་ཡིན་ན་support ཡིན། ཨ་ནི་ཚང་མ་ལ་ད་ལྟ་དེ་བསྟན་འཛིན་ཡེ་ཤེས་ཀྱི་YouTube channel ལ་ཡོད་རྒྱུ་subscriber viewer ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མོ་ལ་support བྱེད་རོགས་གྱིས་ལབ་ཡ་ཡིན། And བསྟན་འཛིན་ཡེ་ཤེས་best of luck. ཨ་ནི་གཞས་last ལ་finally གཞས་ཆུང་ཆུང་ཞིག་ཨ་ནི་བསྟན་འཛིན་ཡེ་ཤེས་ཁྱེད་རང་ལ་dedicate བྱེད་ཀྱི་ཡོད། ངའི་ཐོག་ནས། Hope you like it. आपकी नजरों ने समझा प्यार के काबिल मुझे, दिल की ये धड़कन ठहर जा, मिल गई मंजिल मुझे। आपकी नजरों ने समझा, ये मंजिल। Thank you, thank you. Bye bye, take care. So sweet. Oh my God. ཁོ་ཀེམ་ར་ལ་དཔེ་ཆེ་ཆེ་དུ་མ་རེད་ཡ། ཇེ། ག་འདྲ་རེད་ཟེར་ན། ཡ། ཞེ་སྙིང་རྗེ་ཙག་གི་ཇེ། ཇེ། ཨོ་ཀེ། ག་ལ་ད་ཁྱེད་ལ་ད་ང་ལ་ག་ལ་ད་སོ་པ་ད། ཁོ་ཡ་ཅི་ད་ནི་ཡུ་ཊུབ་ལ་ང་ལ་ལབ་ཡི་རེད་ཡ། ཁྱོད་རང་ལ་ངས་རྒྱབ་སྐྱོར་100%བྱེད་འོ་ལབ་ཡི་རེད་ཡ། ཡིན་ནའི་ཁོ་སྙིང་རྗེ་ཕེ་སི་བྱེད་དཀའ་ལས་ཁག་པོ་རུ་ཞུ། ད་རིང་ཁོ་སྙིང་རྗེ། Yes, yes. གལ་ཆེ་ཤོས་དེ་ག་རེ་ལབ་ན་སྐྱེ་དམན་གཅིག་ལ་མི་འདས་ཁྱོ་ག་གི་སཔོ་ཊི་རེད་ད། འོན་ཏེ་ཁོ་རང་གི་སཔོ་ཊི་ཡོད་ལ་ཤ་ཁྱེད་རང་གཞས་བཏང་ཡ་དགའ་བོ་ཡོད་རེད། ཁོ་རང་གི་འགོ་ཚུགས་ཤག་སྙིང་རྗེ། ཁྱེད་རང་སྤུ་གུ་སྐྱེ་ཨེ་འདྲ་བྱས་ནས་ནི་ཁྱེད་རང་གི་གཞས་བཏང་ཡ་དགའ་བོ་དེ་ནི་མུ་མཐུད་ནས་ཁྲིད་ཐུབ་ཡོད་མ་རེད། ད་ད་ལྟ་ཁྱེད་རང་ཁྲིད་ཀྱི་ཡོད་རེད། འདི་ལ་ཁོ་རང་100%རྒྱབ་སྐྱོར་ཡོད་གསུངས་ཤག་ད། མཐའ་མ་འདི་ད་གཞས་བཏང་ཡ་པར་འདི་ད། Oh my God, another level རེད་ཤག་ང་ད་ཕིལ་བྱེད་ཐུབ་སོང་ར་ཁོ་རང་ག་ཅིག་ནི། དང་པོ་དེ་ལ་ང་ཁྱེད་རང་གི་ཧས་བེན་ཌི་ལ་ཐུགས་རྗེ་གནང་ཞུ་ཡས་ཡིན་ར། ཁོ་རང་གི་བརྙན་ཐུང་འདི་གཟིགས་སྲིད་ལྟ་སྲིད་པ་རེད་རྗེས་ལ་ཡོད། ཨ་ནི་ཐུགས་རྗེ་གནང་། ཁྱེད་རང་གིས་མོ་རང་ལ་རྒྱབ་སྐྱོར་གནང་བ་དེ་ལ་དངོས་གནས་ཁོ་རང་ང་རང་གི་སྐྱེ་དམན་ཅིག་ཡིན་ར། ང་རང་ལ་ཁྱོ་ག་གི་རྒྱབ་སྐྱོར་མེད་ན་ང་ཨེ་འདྲ་བྱེད་ཐུབ་མ་རེད་ར། སོ་དེ་སོང་ནས་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་ཁྱེད་རང་ད་ལྟ་དམག་མི་ལ་ཞུས་ཡོད་རེད་ར། དམག་མི་ཆ་ཚང་ལ་ང་རང་གི་དཔེ་ཧང་སང་མང་པོ་རེ་སི་པེག་ཊི་ཡོད། ཁྱེད་རང་ལ་གི་དཔེ་མང་པོ་གུས་ཞབས་ཡོད་རེད་བ། ཨ་ནི་མུ་མཐུད་ནས་སྐྱེ་དམན་ལ་རྒྱབ་སྐྱོར་བྱས་བསྡད་རོགས་གནང་། ཨ་མ་མ་མ་ཡེ་ཤེས་ལགས་གཅིག་གསུངས་དང་ད། ཨ་ཡ་ཡ། དངོས་གནས་སར་པ་རའི་ཛི་ཞིག་ཡོད་ཁོ། སྙིང་རྗེ། ད་ཕེ་མི་ལི་ཐབས་ཤེས་བྱེད་ད་ག་ནས་ག་ཚོད་ནི། ཐུགས་རྗེ་གནང་། ང་ཨི་མོ་ཤི་ནལ་ཆགས་ཀྱི་ཡིན། ང་ད་དང་པོ་བི་ཌི་ཡོ་དེ་འབྱོར་དུས་ཁོ་རང་ང་ཕར་སི་ཊི་ཊའིམ་ལྟ་དུས་ཁོ་རང་ང་ཡོད་ཨི་མོ་ཤི་ནལ་ཆགས་ཡོད། ཐག་རིང་པོ་ཡོད་རེད། ང་ཕིལ་བྱེད་ཐུབ་འདུག་ཡོད། So, but yes, you are lucky. ཝན་མི་མང་པོ་ཅིག་བྲིས་ཤག་ཁྱེད་རང་ལ་ཀི་རེད། ཧས་བེན་ཌི་སཔོ་ཊིབ་ཅིག་འདུག་ལབ་བྲིས་ཤག་ཡེས། དེ་དངོས་ཡོད་གནས་ཚུལ་རེད་བ། ཨ་ནི་ཡེ་ཤེས་ལགས་དངོས་གནས་དགའ་བོ་བྱུང་སོང་། ཁྱེད་རང་གི་ཧས་བེན་ཌི་སཔོ་ཊི་འདུག་ཁྱེད་རང་གིས་མུ་མཐུད་ནས་བཏང་རོགས་གནང་ར་བ་གཞས་འདི་ཚོ། ཨ་ནི་ངེད་ཀྱིས་ད་འདི་བི་ཌི་ཡོ་མེ་སེ་ཇི་འདི་ག་ལ་ཨ་ནི་ང་མི་གཅིག་ལ་དམིགས་བསལ་གྱི་མི་གཅིག་ལ་ང་ཐུགས་རྗེ་ཆེ་ཞུ་ཡས་ར། མོ་རང་གིས་ང་ལ་དཔེ་རོགས་པ་བྱས་སོང་འདི་བི་ཌི་ཡོ་མེ་སེ་ཇི་འདི་རག་ཡ་ལ། མོ་རང་གི་མིང་ལ་ད་ལྟ་མོ་རང་གི་ཨའི་ཌི་འདི་མིང་ལ་འབའ་བ་བུ་མོ་རེད། འབའ་བ་བུ་མོ་ལགས་ཁྱེད་རང་ཐང་གི་བ་ལ་ལྟ་བསྡད་ཤག་འབའ་བ་བུ་མོ་ཐུགས་རྗེ་གནང་ཞུ་ཡིན། འབའ་བ་བུ་མོ་གིས་ཚང་མ་ཡར་མར་འབྲེལ་བ་བྱས་ནས་མོ་རང་གིས་ང་ལ་གནང་རྒྱུ་རེད། སྙིང་ཐག་པ་ནས་བཀའ་དྲིན་ཆེ། ཡ་ཨ་ནི་འབའ་བ་བུ་མོ་ལ་ཐུགས་རྗེ་གནང་། ད་ག་ནང་བཞིན་ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཀྱི་ཧས་བེན་ཌི་ལ་ཐུགས་རྗེ་གནང་ཞུ་ཡིན། སྙིང་ཐག་པ་ནས་བཀའ་དྲིན་ཆེ། ཁྱེད་རང་ཚོ་གིས་ད་ཅིག་སཔོ་ཊི་ཨེ་ཛི་ཨ་སཔོ་ཊི་བྱས་ནས་ཨ་ནི་མོ་གི་རྒྱབ་ལོགས་ལ་ལངས་པ་དེ་ལ་དགའ་པོ་ཞེ་པོ་བྱུང་གི་འདུག་ར། ཨ་ནི་ཡེ་ཤེས་ལགས་གསུངས་དང་། འབའ་བ་བུ་མོ་ང་ལ་ག་ལ་ཟེར་ལབ་པ། ཁོ་ལ་རི་ཀུ་ཨེ་སི་ཊི་བྱས་ཡིན་ལབ་ཟེར། ཁོ་གིས་ང་ཀེམ་ར་མདུན་ལ་ཅིག་ཐོན་གྱི་མེད། ང་ངོ་ཚ་ཡི་འདུག་ལབ་ཡི་འདུག་ལབ་ཟེར་ཡ། ཨོ་ཁོ་ཀེམ་ར་མདུན་ལ་ཅིག་ཁོ་ང་ལ་ཁྱོད་རང་ག་རེ་བྱས་ནས་ངའི་སཔོ་ཊི་བྱེད་འོ་ཡིན་ནའི་ང་ཀེམ་ར་མདུན་ལ་ང་ཅིག་ང་བསྡད་ཐུབ་མི་འདུག་ལབ་ཡི་ཁོ་ཡ། ཁ་ཤས་འདྲ་ཡོད་རེད་ཅེ། མགོ་ཚོས་ཀྱི། ཡ་ད་གང་ཅི་གང་ཅི་ཡིན་ན་མིན་ན་གང་ཅི་ད་ཡེ་ཤེས་ལགས་སར་པ་རའི་ཛི་བྱུང་སོང་། འགྲིག་སོང་། ང་རང་གི་འདོད་པ་འདི་བྱུང་སོང་ར། ཨ་ནི་ཡེ་ཤེས་ལགས་དགའ་བོ་བྱུང་ཡོད་ཀྱི་རེད་ར། ཁྱོ་ག་སྐྱེ་དམན་ལབ་དེ་དུས་རྒྱུན་དུ་ཁ་པར་ནང་སྐད་ཆ་བཤད་བསྡད་ཀྱི་ཡོད་དེ་ཡིན་ནའི་སོ་སོའི་སེམས་པའི་སྐད་ཆ་དེ་ཡང་ཅིག་དེ་འདྲས་as a video message ནང་ཐོན་དུས་སྐབས་སུ་དེ་ཕི་ལིང་ཁག་ཁག་ཡོད་རེད་བ། འདི་བྱས་ནས་ཨི་ཝན་ང་ཚོ་ལ་ཊ་ཆི་ཡོད་ཁྱོད་ཀ་of course ཊ་ཆི་ཡིན་པ་ར། So yeah. ཨ་ནི་ཁྱོ་ག་ལ་ག་ལ་ཡ། ཨ་ཡོ། I love you འདུག་ལབ་མེད། ཉི་ཚ་དེ་ཞབས་མོ་ལ་སྙིང་རྗེ། ཨ་ཡེ་ཙི་མོ་ཙི་སྙིང་རྗེ། ཡག་པོ་རེད་ད་སཔོ་ཊི་བྱེད་ཕར་ཚུར་ར། མོ་ནི་གས་ལབ་མི་འདུག་ཁ་རེ་སི་པི་ཆི་ལེ་སི་ཆགས་ཤག་ཁྱོ་ག་ཅིག་མེ་སེ་ཇི་བཏང་ར། So yeah, འོ་འདི་འདྲ་རེད། ཨ་ནི་དེ་རིང་ང་ཚོ་ད་ཆུ་ཚོད་1་དང་ཕྱེད་ཀ་འགྲོ་འགྲོ་བྱེད་དུ་ཡོད། So ང་ཚོ་ད་ག་རང་ལ་ད་ང་ཚོས་ག་ལེ་ག་ལེ་མཚམས་བཞག་དགོས་ར། རྣམ་པ་ཚོ་ཚང་མ་ལོ་ད་ལྟ་གཟིགས་མོ་གཟིགས་མཁན་མང་པོ་ཅིག་ཕེབས་ཤག་ཨ་ནི་ཚང་མ་ལོ་ད་ལྟ་བསྟན་འཛིན་ཡེ་ཤེས་ལགས་ཀྱི་མོ་རང་ཡུ་ཊུབ་ཆེ་ནལ་ཡོད་རེད། ངས་ཕར་ལ་པིན་བྱས་ཡོད། མོ་རང་གི་ད་ལྟ་ཨིན་སི་ཊ་གྷ་རམ་ཨའི་ཌི་འདི་དང་མོ་རང་གི་ཡུ་ཊུབ་ཆེ་ནལ་འདི་མིང་གཅིག་པ་གཅིག་རྐྱང་རེད་ཤག་ཡེ་ཀུན་1985ཡེ་ཤེས་རེད་ཤག་རྣམ་པ་ཚོ་ཚང་མ་ལོ་རྒྱབ་སྐྱོར་གནང་རོགས་གནང་། གང་མང་མང་མོ་རང་སཔོ་ཊི་བྱེད་རོགས་གནང་ར། མོ་རང་སྐད་ཧང་སང་ཡག་པོ་འདུག་ཨ་ནི་སོ་སོའི་མི་གཅིག་ལ་ཊེ་ལེན་ཊི་གཅིག་པོ་གིས་འགྲིག་གོ་མ་རེད། མི་མང་གི་རྒྱབ་སྐྱོར་དགོས་གོ་རེད་ཡག་ལས་ཡ་ལ། སོ་མོ་གིས་ད་གཞས་བཏང་བསྡད་ཀྱི་རེད། མུ་མཐུད་ནས་གཞས་བཏང་བསྡད་ཀྱི་རེད། ད་ང་ཚོས་ཀྱིས་བྱས་དེ་རྒྱབ་སྐྱོར་བྱས་རེད། ད་ག་རང་རེད། ཨ་ནི་ཡེ་ཤེས་ལགས་མཐའ་མ་དེ་ལ་ཁྱེད་རང་ཨ་ནི་ང་རང་ཚོ་མི་མང་གཟིགས་མོ་བ་གཟིགས་མཁན་ཚོ་ལ་ག་རེ་ཞུ་ཡས་ཡོད་ན། མཐའ་མ། གཟིགས་མོ་གཟིགས་མཁན་ཚང་མ་ལ་སཔོ་ཊི་བྱས་ནས་ཡོད་ནི་ཐུགས་རྗེ་གནང་ལབ་ཡ་ཡིན་ར། ཨ་ནི་ཅོ་མའི་ཀལ་དང་ཨ་ནི་ཡ་ད་ལགས་གཉིས་ཀ་ལ་ཐུགས་རྗེ་ཤིན་ཏུ་ཆེ་ལབ་ཡ་ར། ཨ་ནི་ཡ་ད་ལགས་ཀྱིས་ད་ལྟ་སྐད་དེ་ཡག་པོ་ཞེ་དྲག་ད་གོ་མ་སོང་ར། ཡིན་ནའི་ཡང་ཏིས་ཏིས་ང་ཡང་པོ་རུ་ནས་ཆགས་སོང་། ངས་ཟུར་ནས་བཏང་ར། ཨ་ནི་སཔོར་ཊི་སྤྲད་མཁན་ཚང་མ་ལ་ཐུགས་རྗེ་ཤིན་ཏུ་ཆེ། ཨ་ནི་ཁྱེད་རང་ཨ་ནི་ཁྱོ་ག་ལ་ཐུགས་རྗེ་ཡོད་མ་རེད། ལ། ཁྱོ་ག་ལ། ལ་ཡིན་ཆེ། ཁྱོ་ག་ལ་ཕོན་མི་ལེ་ལ་ཆ། Of course. ཨ་ནི་ཁྱོ་ག་ཕེ་མི་ལི་ཊོག་ཤོ་ལ་སྐད་བཏང་ནས་ཐུགས་རྗེ་གནང་ལེ། ཨོ་ཁོ་ང་ལ་ད་ཐུགས་རྗེ་ལབ་མ་རེད་བུ་མོ་ལགས། ང་གཉིས་གཅིག་པ་གཅིག་རྐྱང་རེད་ད། ལོ། ཨོ་ཐུགས་རྗེ། སྤུན་ཀྱག་འདྲ་བོ་ཡིན་ས་མ་ལོ། ཨོ་ཁེ། ཨ་ནི་ཡ་ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མི་འདུག་ཨ་ནི་ཡེ་ཤེས་ལགས་དེ་རིང་ད་ག་ག་ཕེ་མི་ལི་གི་ཊོག་ཤོ་ནང་ལ་ཁྱེད་རང་དེ་རིང་སི་ཛིན་10་པ་དེ་ནང་ལ་སྐུ་མགྲོན་དང་པོ་བྱས་ནས་དུས་ཚོད་བཏོན་ནས། ཁྱེད་རང་ལ་སྤུ་གུ་གསུམ་ཡོད་རེད། ད་རུང་ཁྱེད་རང་དུས་ཚོད་བཏོན་ནས་ཕེབས་པ་དེ་ལ་དངོས་གནས་ཁོ་རང་ཆུ་ཚོད་1་དང་ཕྱེད་ཀ་དེ་འདྲའི་སྤུ་གུ་བེག་ཟུར་ལ་ཁ་ཁ་བཞག་ནས་ཨེ་འདྲའི་དུས་ཚོད་བཏོན་ནས་ཁག་པོ་ཡོད་རེད། ང་མགོ་ཚོས་ཀྱི་ཡོད་ར། ང་རང་གི་ཨ་མ་བྱིན་ཡོད་རེད་བ། ཁག་པོ་དཔེ་ཡོད་རེད། སྤུ་གུ་ཡོད་མཁན་ཡོད་མཁན་དེ་འདྲའི་འགྲོ་ཡ་དཔེ་ཁག་པོ་ཡོད་རེད། སོ་ཁྱེད་རང་དེ་རིང་འདི་ག་དུས་ཚོད་བཏོན་ནས་ཕེབས་པ་དེ་ལ་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་ར། मेरा शो तो चार चांद लग गया। आप आने से, आपके आने से हिंदी के कुछ को मत। ཨ་ནི་ད་ག་རང་ཡིན་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ང་ཚོ་རྗེས་ལ་ཡང་ལའིབ་གཞན་པ་འདི་ལ་མཇལ་ཡོང་ལས་ཅག་ཨེ་ཀོན་གཞན་པ་འདི་ནས། ཐུགས་རྗེ་གནང་། ཡ་ཡ་ཚེ་རིང་ཡེ་ཤེས་ལགས། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ཐུགས་རྗེ་གནང་། Okay, guys. Whew. This emotional ཆགས་སོང་། དགོངས་འགལ་ཁྱོན་མེད་པ་ཞུ། ཡོད་ཡོད་མཁྲེགས་པོ་དེ་ཡིན་ད། གཞས་ཕྱེད་ཀ་བར་དུ་མཁྲེགས་པོ་ཡོད་ཡོད་དེ་ཡིན་ད་ར་ཡ། ཨ་ནི་གཞས་ཕྱེད་ཀ་བར་དུ་མཁྲེགས་པོ་དེ་ཡིན་ད། དེ་ནས་ཡོད་ཡོད་དེ་ཆགས་ཚར་སོང་ཡ། ཨ་ནི་ད་ངའི་ཁྱོ་ག་ད་ཨན་ཌར་སི་ཊེན་ཌི་མི་འདུག་ཨི་བི་ཌི་ཡོ་ཀོལ་བཏང་དུས་དུས་ཡ། ལའིབ་འགྲོ་དུས་ཧ་གོ་བར་དེ་རིང་ང་འདི་ཨིན་ཊར་ཊོག་ཤོ་ཡོད་ཧ་གོ་བར་ད་ད་རུང་ཨིན་ཊར། So it's okay མ་ར། ཨ་ནི་གཞན་པ་དམིགས་བསལ་གང་ལབ་ཡ་མེད་ར། ཨ་ནི་ཚང་མ་ལོ། ང་སྐྱིད་པོ་ཞེ་པོ་བྱུང་སོང་། དེ་རིང་སྤྱིར་བཏང་གི་ང་རང་གཞས་དགའ་བོ་ཡོད་ཙང་ང་རང་དེ་འདྲའི་གེ་སི་སྐུ་མགྲོན་གཞས་བཏང་མཁན་དེ་འདྲ་སླེབས་ན་ང་དཔེ་སྐྱིད་པོ་འདུག་ར། ང་རང་གཞས་ཉན་བསྡད་དོ་ཞུ་ཞུ་བཤད་འོང་དོ་ཡ་སྐྱིད་པོ་དང་ཨེན་ཇོའི་བྱས་དོ། སོ་ད་ག་ནང་བཞིན་ད་ངེད་ཀྱི་Talk Show with the Gaga Family སི་ཛིན་10་པ་འདི་གི་ཨ་ནི་དེ་རིང་ཨེ་པི་སོཌ་དང་པོ་འདི་ཚར་རེད་ར། ཨ་ནི། ཨོ་ཁེ། ཨེ་པི་སོཌ་དང་པོ་འདི་ཚར་རེད། ཨ་ནི་བསྟན་འཛིན་ཡེ་ཤེས་ལགས་ལ་མོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་མོ་རང་གི་ཡུ་ཊུབ་དང་ཨིན་སི་ཊ་གྷ་རམ་གི་ཨའི་ཌི་འདི་ཆེ་ནལ་འདི་མིང་ལ་ཡི་གུན་1985་ཡེ་ཤེས་རེད། ཨ་ནི་རྣམ་པ་ཚོ་ཚང་མ་ལ་མོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། མོ་རང་སྐད་ཧང་སང་ཡག་པོ་འདུག་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་འདི་རྗེས་ལ་ད་ལྟ་ངེད་ཀྱི་ཡང་འདི་ན་གསལ་བསྒྲགས་བྱེད་ཤེས་ན་འགྲིག་ཤེས་རེད་བ། ངེད་ཀྱི་ཡུ་ཊུབ་ཆེ་ནལ་ནང་ལ་ད་ལྟ་མོ་རང་གི་བོད་གཞས་བཏང་རྒྱུ་ཚང་མ་ཀི་ལིབ་གཅིག་མཉམ་དུ་ཚུར་རུག་རུག་བྱས་ནས་ངའི་ཡུ་ཊུབ་ཆེ་ནལ་ནང་བླུག་གི་ཡིན། མོ་རང་གིས་ཁྱབ་བསྒྲགས་བྱེད་རོགས་བྱེད་ད་གསུང་གི་འདུག་ང་ཡིན་ནའི་ང་རང་བླུག་འདོད་འདུག་ར། ཁྱབ་བསྒྲགས་བྱེད་འདོད་འདུག་འདི་ཕྱིན་ང་ཡུ་ཊུབ་བོད་གཞས་ཚང་མ་ང་ཡུ་ཊུབ་ཆེ་ནལ་ནང་བླུག་གི་ཡིན། ང་རང་ཨེ་ཌིཊ་བྱས་ནས་མར་ལེན་ནས་ཡོད། ཨ་ནི་རྒྱ་གར་གཞས་འདི་ཁྱེད་རང་ཚོ་ཡང་ཡུ་ཊུབ་ནང་ཕྱག་ལས་གནང་མཁན་ཚོ་མགོ་ཚོས་ཀྱི་རེད་ར། རྒྱ་གར་གཞས་ང་ཚོ་ཡུ་ཊུབ་ནང་བླུགས་ན་ཀོ་པི་རའིཊ་ཆགས་ཀྱི་ཡོད་རེད། སོ་ཨིཊས་འདི་འགྲོ་གི་ཡོད་མ་རེད། ང་ཚོས་ཅིག་ཁོ་རང་ཚོ་གི་རུལ་སི་ཨེན་ཌི་རེ་གུ་ལེ་ཤན་དང་འགལ་གྱི་ཡོད་རེད། སོ་དེ་བྱས་ནས་ང་བྱེད་འདོད་མི་འདུག་ར། ཨ་ནི་ངས་མོ་རང་ལ་ཡི་འདི་སྐད་ཆ་བཤད་ཚར་ཡིན་འདི་ག་ལ། ཨ་ནི། དགོངས་དག་ད་དུང་ཅིག་ཨ་ནི་རྒྱ་གར་གཞས་དེ་ཚོ་ཡང་ངེད་ཀྱིས་བྱེད་ཐུབ་ན། རྒྱ་གར་གཞས་མོ་རང་གི་གཞས་རྒྱ་གར་གཞས་གཉིས་ནས་གསུམ་ཞིག་བཏང་རེད་ར་བ། གཉིས་རེད་གཅིག་བཏང་རེད། འདི་ང་རང་གསུམ་དང་གསུམ་མ་བརྩིས་ནས་ཡོད། འདི་ང་རང་ཡང་ཚུར་ཀི་ལིབ་ཅིག་བཟོས་ནས་ཨ་ནི་ངས་འདི་ཨིན་སི་ཊ་གྷ་རམ་གི་IGTV་ནང་ལ་བླུག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན་ར་བ། མོ་རང་ལ་གང་ཐུབ་ཐུབ་ང་ཁྱབ་བསྒྲགས་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་གཞན་པ་དམིགས་བསལ་གང་ལབ་མེད། ཨ་ནི་ངས་མོ་རང་གི་ད་ལྟ་བུ་མོ་ལ་ངས་ཐུགས་རྗེ་གནང་ཞུ་ཡས་ཡིན། མོ་རང་གི་བུ་མོ་གི་གཞས་ཧང་སང་ཡག་པོ་འཁྲབ་གནང་སོང་ར་བ། དྲ་རྒྱ་རྐྱེན་གྱིས་ཏོག་ཙམ་ཁག་པོ་མཐོང་ཨེ་འདྲ་ཨེ་འདྲ་འདྲ་བོ་ཅིག་ཏོག་ཙམ་མཐོང་སོང་ར་བ། ཟེར་ནས་ཁྱད་གནད་འགག་ཟེར་མི་འདུག་འཁྲབ་པ་ཙམ་གྱིས་དགའ་བོ་བྱུང་སོང་། ད་ག་ནང་བཞིན་ད་ལྟ་བརྙན་ཐུང་ཟུར་ལ་བརྙན་ཐུང་བི་ཌི་ཡོ་མེ་སེ་ཇི་བཏང་མཁན་ད་ལྟ་ཡ་ད་རྒྱལ་ལགས། ཨ་ནི་ཀརྨ་ཏིག་མའི་ཀལ་ལགས། ད་ག་ནང་བཞིན་བ་བ་བུ་མོ་རོགས་པ་བྱས་པ་དེ་ལ་ནི་མོ་རང་གི་ཧས་བེན་ལགས་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ག་ག་འདི་ག་ག་ཕེ་མི་ལི་ལ་ཡང་རྒྱབ་སྐྱོར་ཅིག་ཆགས་བསྡད་ཀྱི་ཡོད་རེད། ག་ག་ཕེ་མི་ལི་གི་ཤོ་འདི་ལ་རྒྱབ་སྐྱོར་ཅིག་ཆགས་བསྡད་ཀྱི་ཡོད་རེད། Of course མོ་རང་ལ་ད་ཨེས་རྒྱབ་སྐྱོར་བྱས་ནས་བཏང་གི་ཡོད་རེད་བི་ཌི་ཡོ་མེ་སེ་ཇི་ཚོ། ཡིན་ནའང་ང་ལ་ཡི་རྒྱབ་སྐྱོར་ཅིག་ཆགས་ཀྱི་ཡོད་རེད་ར། སོ་དེ་བྱས་ནས་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་དེ་རིང་ང་ངེད་ཀྱི་Talk Show with the Gaga Family season་10་པ་གི་ཨ་ནི་ཨེ་པི་སོཌ་དང་པོ་འདི་ང་འདི་ལ་ད་མཚམས་བཞག་གི་ཡིན་ར་བ། རྣམ་པ་ཚོ་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་འདི་ཕོ་ལོ་བྱེད་མེད་ན་བྱེད་རོགས་གནང་། ཨ་ནི་ངེད་ཀྱི་ནེག་སི་ཊི་གེ་སི་ཊི་འདི་གི་པོ་སི་ཊར་གང་མགྱོགས་མགྱོགས་བཀྲམ་གྱི་ཡིན། རྣམ་པ་ཚོ་མུ་མཐུད་ནས་སྐྱིད་པོ་བྱུང་གི་རེད་བསམ་གྱི་འདུག་གཞས་སྙན་པོ་སྙན་པོ་ཉན་ཉན་རག་གི་རེད་བསམ་གྱི་འདུག་ཨ་ནི་གང་ཅིའི་ཐོག་ལ་ཧ་གོ་ཡ་གི་ ཧ་གོ་ཐུབ་ཡ་གི་སྐུ་མགྲོན་དེ་འདྲ་མང་པོ་ཅིག་ཕེབས་རེད། རྣམ་པ་ཚོས་མུ་མཐུད་རྒྱབ་སྐྱོར་གནང་བསྡད་རོགས་གནང་། མུ་མཐུད་ཕོ་ལོ་བྱེད་བསྡད་རོགས་གནང་། ཨ་ནི་འདི་མཉམ་དུ་ལ་ད་དགའ་དགའ་ཕེ་མི་ལི་ལ་ཡི་རྒྱབ་སྐྱོར་གནང་རོགས་གནང་། ཡུ་ཊུབ་ནང་ལ། So yeah ད་ག་རང་ཡིན། ཚང་མ་ལ་ཚེ་རིང་། སྐུ་གཟུགས་ཐུགས་ཅག་གནང་གོ།